རང་རེའི་གངས་ཅན་པ་རྣམས་ནི་གནའ་ནས་གླུ་གར་གཏམ་གསུམ་ལ་བློ་ཤིན་ཏུ་མོས་པའི་མི་རིགས་ཤིག་ཡིན་ཏེ། སྤུ་རྒྱལ་བཙན་པོ་ན་རིམ་གྱི་སྐུ་དུས་སུ་རྒྱལ་སྲིད་ཀྱི་བྱ་བ་ཆེ་ཆུང་སྣ་ཚོགས་ལ་ཇུས་ཁ་བསྡུར་བའི་ཚེ། རྒྱལ་བློན་ཕན་ཚུན་བར་མགུར་བཞེངས་ནས་ཆབ་སྲིད་བྱེད་པ་དང་། གཡུལ་འཐབ་ལས་རྣམ་པར་རྒྱལ་བ་དང་། དུས་ཆེན་དགའ་སྟོན་སོགས་སུ་གླུ་བྲོ་འཁྲབ་ནས་ཐུགས་སྤྲོ་བག་ལྷོད་གནང་བའི་ལུགས་སྲོལ་རྒྱ་ཁྱབ་ཏུ་ཡོད་པ་ལོ་རྒྱུས་ཡིག་ཚང་རྣམས་སུ་གསལ་ཞིང་། ཕྱིས་སུ་རིམ་བཞིན་ཡུལ་ལུང་བྱེ་བྲག་པ་སོ་སོའི་ས་ཁམས་གནས་ཡུལ་དང་འཚོ་བའི་གོམས་འདྲིས་སོགས་ཀྱི་དབང་གིས། གླུ་གར་སྒྱུ་རྩལ་གྱི་རིག་གནས་འདིའང་རིགས་དང་དབྱེ་བ་མི་གཅིག་པ་སྣ་ཚོགས་ཤིག་བྱུང་ནས། ནང་དོན་ཕུན་སུམ་ཚོགས་པའི་བོད་ཀྱི་གླུ་གར་སྒྱུ་རྩལ་གྱི་རྣམ་པ་འདི་གྲུབ་པ་རེད། ཨ་མདོའི་རོང་ཕྱོགས་སུ་དར་ཁྱབ་ཆེ་བའི་ཨ་རྩེད་ནི་བོད་ཀྱི་གླུ་གར་སྒྱུ་རྩལ་གྱི་བང་མཛོད་ཆེན་མོའི་ཁྲོད་ཀྱི་འོད་དུ་འཚེར་བའི་མུ་ཏིག་རྡོག་པོ་ཞིག་སྟེ། འདི་ལ་བླ་ན་མཐོ་བའི་རིག་གནས་ཀྱི་རིན་ཐང་དང་ལོ་རྒྱུས་ཀྱི་རིན་ཐང་། སྒྱུ་རྩལ་གྱི་རིན་ཐང་བཅས་ལྡན་ནོ། ཨ་རྩེད་ནི་ཨ་མདོ་ས་ཆར་སྟག་སྟོན་མོ་དང་དུས་སྟོན་འདས་སྟོན། ལོ་སར་སོགས་ཀྱི་སྐབས་སུ་མེད་དུ་མི་རུང་བའི་རྩེད་འཇོའི་རྣམ་པ་ཞིག་ཡིན་ལ། དེར་རྩེད་རིགས་དང་ཨ་རྩེད། གར་སོགས་མིང་གི་འབོད་སྟངས་དུ་མ་ཡོད་ཅིང་། དེ་ནི་མགོ་འདྲེན་གྱི་མགྱོགས་དང་གར་གྱི་སྟངས་སྟབས། གར་མཁན་གྱི་མང་ཉུང་སོགས་ཀྱི་ཁྱད་པར་ཕྲ་མོ་ཙམ་ལ་ལྟོས་ནས་མིང་དུ་བཏགས་པ་ཞིག་ལས། རྣམ་གྲངས་སོ་སོར་དབྱེ་རྒྱུ་མེད་པར་བཤད། ཀན་སུའུ་བླ་བྲང་དང་མཚོ་སྔོན་གྱི་རེབ་གོང་དང་ཞུན་ཧྭ་བཅས་ནས་རྩེད་རིགས་ལ་གར་ཟེར་ཞིང་། གར་འཁྲབ་པར་གར་ལ་འགྲོ་ཞེས་མགོ་མགྱོགས་ཨ་ཤེ་ཡིས་བྱེད་ལ། དཔའ་ལུང་དང་མཚོ་ལྷོ་གཙོ་བྱས་པའི་ས་ཆ་མང་ཆེ་བ་ནས་ཨ་རྩེད་ཟེར་ཞིང་། མགོ་རྩོམ་པའི་སྐབས་སུ་ཨ་རྩེད་ཀྱིས་སྐད་ལ་བརྒྱབ་ནས་མགོ་རྩོམ་པ་རེད། ཨ་རྩེད་འདི་ལོ་ལོན་ཡིན་ན་ཆོག་གི། ད་ཨ་ཆུང་འདི་ས་གི་རོང་ཕྱོགས་གི་ལོ་ལོན་ཡིན་ན་ཆོག་གི། ཁོང་གི་བཤད་ཚུལ་ལ་བལྟས་ན་འདི་འུ་ཟོ་དཔའ་ལུང་ས་ནས་ད་སྡེ་བ་ར་དུམ་དེ་ཡར་ཆ་ལས་ཡོང་ནས། འོ་དེ་འཕྲོ་ད་འདི་མག་པ་ཧ་ར་འདི་ས་མག་པ་ཡོང་ནས་མནའ་མ་ཡོང་ནས་ད་དུ་མོ་དུ་ཡོང་ནས་ད་ཧ་ར་འདི་ས་ནས་ད་ ཨ་རྩེ་འདི་ཅིག་དར་སྐབས་ཤིག་ཡིན། ཨ་རྩེ་ཡར་མར་ནས་སོང་ནས་འུ་ཟོ་ཐོང་མདའ་ཡིན་ན་ཆོག་གི། ཨོ་དེ་ནས་མང་རྫོང་ཡིན་ན་ཆོག་གི། དེ་ནས་ཞིང་ཁ་ཡིན་ན་ཆོག་གི། དེ་ན་ཡང་ཚང་མ་དཔའ་ལུང་ནས་དར་ནོ་སྡེ་བ་གང་མང་ཟིག་དེ་ན་ད་དེ་ནས་ད་འུ་ཟོ་འདི་ས་གི་ཨ་རྩེ་འདི་ད་གང་མང་ཟིག་དཔའ་ལུང་ས་གི་ཨ་རྩེ་རེད། མ་གཞི་ནས་ཨ་རྩེད་ནི་རམ་སྐྱོར་རོལ་མོ་མེད་པར་ཧ་ཅང་གནའ་ཉམས་དོད་པ་ཞིག་ཡིན་པས། དེང་རབས་གླུ་གཞས་ཀྱི་འདར་སྐྱོམ་ཁྲོད་ནས་འཚར་ལོངས་བྱུང་བའི་ལོ་གཞོན་མང་པོ་ཞིག་གི་སྙན་ལམ་ནས། ཨ་རྩེད་ནི་རོལ་བྲོ་ཡལ་ཞིང་འདྲེན་ཤུགས་ཟད་པའི་སྟོང་སྐད་ཅིག་གི་རྣམ་པར་གྲུབ་ཡོད། གནས་སྟངས་འདི་ནི་ཕ་ནོར་རྩ་ཆེན་གང་དེ་ཐང་ལ་བརྡབ་ངེས་པའི་ཉེན་བརྡ་ཞིག་དང་ཐར་བར་བརླག་སྲིད་པའི་རྟགས་མཚན་ཞིག་ཅི་ལ་མིན། རིག་གནས་གང་ཡིན་ཡང་དེ་ལ་དུས་དང་མཐུན་པའི་སྲོག་གི་དབང་པོ་མ་ཞུགས་ན་ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ཅེས་པ་བཞིན། ཕ་མེས་ཡང་མེས་ནས་བརྒྱུད་འོང་བའི་ཕ་ནོར་རྩ་ཆེན་འདི་ཡང་། ད་ལྟའི་མི་ཡི་བློ་ཁ་དང་བསྟུན་ནས་རྒྱུན་འཛིན་དར་སྤེལ་གཏོང་རྒྱུ་ནི་རིག་གནས་འདི་ཉིད་མི་ནུབ་ཡུན་རིང་གནས་པའི་ཐབས་ལམ་འབའ་ཞིག་ཏུ་གྱུར་ཡོད། དེ་ནས་ད་ང་ཟོ་འདི་ས་ནས་དང་མ་ཟོ་མཚོན་རྒྱུ་ན། འུ་ཟོ་ཨ་རྩེད་འདི་དྲང་བོ་བཤད་མྱི་གང་མང་གི་ད་ཅིག་ཆི་ཟེར་གོ་འདི་ད་ཅིག་སུན་སྣང་སྐྱེས་ནས་ཟེར་གོ་ག་དེ་མོ་ཟེར། 2015་གི་ལོ་འདི་ད་ང་ཆོས་འདི་ལོ་སར་དགོང་ཚོགས་ཟིག་ཧ་གི་འདིར། ལོ་སར་དགོང་ཚོགས་ཟིག་འདི་བསྒྲིགས་གི་ད་ལས་དེའི་ནང་ནས་ད་ང་ཆོས་ཨ་རྩེད་ཟིག་ལས་ན་ཧྲ་གི་ཟིག་དེ་ནས་ད་ང་ཆོས་ཨ་རྩེད་འདི་ས་རྒྱ་ར་འདི་ས་གི་ཧ་ལ་མ་དབུས་ན་འགྲོ་ནི་ཚོ། ཨ་རྩེད་འདི་ད་སོང་ནས་ད་བར་གི་ཨ་ཆུ་ནང་གཡང་ན་འགྲོ་ནང་བཀུག་གི་ཆ་རེ་ནང་ཅི་ན་ད་ནང་སྒྲ་དབྱངས་ཡོད་གི་བཞུགས་ཡིན། ཨོ་དེ་ནང་རོལ་མོ་རྒྱ་ཡི་ཆ་རེ། ཨོ་ཡ་དེ་ཡི་ད་ཨ་རྩེད་འདི་ད་བར་དུ་ནས་ད་བར་སྐབས་དེ་ད་ཨ་རྩེད་འདི་ཅག་ད་ཅིག་གི་ཨོ་ད་ཆུང་ཤོག་པ་གི་ཨ་རྩེད་བ་གི་ཅིག་ཅིག་ཅིག་དགའ་ནི་དེ་མོ་ཟེར། དེ་འཕྲོ་ད་ང་ཆོས་ར་ད་དེ་བཞུགས་ནས་ད་ང་ཆོས་ད་ཨ་རྩེད་དགོང་ཚོགས་ལས་སྐབས་དང་པོ་གི་འདི་ཨ་རྩེད་དགོང་ཚོགས་ལས་ནི་ཨ་རྩེད་དགོང་ཚོགས་དེ་ཐོག་ད་ང་ཆོས་ད་འཚོལ་བསྡུ་ཡིན་ནོ་གི་ཨ་རྩེད་20་ལྷག་ཟིག་ད་ང་ཆོས་སོང་ནས་ཡང་རོལ་མོ་རྒྱ་ཡི་ད་ལས། འོ་ཡ་གང་མང་ཟིག་ཡང་ལས་ཡ། དེ་ནང་ལས་ནི་ད་དེ་ནང་ནས་ད་ཨ་རྩེད་སང་དང་ཁྲ་མོ། སང་དང་ཁྲ་མོ་འདི་ཡང་བ་གི་སོང་གང་མང་གི་བ་གི་ཆུང་ཤོག་པ་ཡིན་ན་ཆོག་གི་ད་ཅིག་ལོ་ལོན་ཡིན་ན་ཆོག་ཚང་མ་དགའ་ནི། འོ་ས་ཆ་གཞན་པ་གི་ཡིན་ན་ཆོག་གི་ཐ་ན་མི་ལ་ཨ་ཆུ་འབྲོག་པ་ས་ཆ་ཡིན་ན་ཆོག་གི་འོ་ཡ་དེ་འཕྲོ་ཨ་ཆུ་ལན་ཀྲིག་གི་དེ་རི་སང་དང་ཁྲ་མོ་འདི་ཅིག་ཡག་གི་ཟིག་ལན་ཀྲིག་གི་དེ་ནས་ཡང་ཚོགས་པ་ཟིག་ཡོང་ནས་ཡང་ང་ཆོ་འདི་ས་ཡོང་ནས་སང་དང་ཁྲ་མོ་འདི་ཅིག་སློབ་དགོས་ཟིག་འོ་ཡ་དེ་ཡིན་ཟིག་གཙོ་བོ་དེ་མོ་ཟིག་རེད་ད། ཡ་ཡ་བདེ་མོ། ཡ་བདེ་མོ་བདེ་མོ་བདེ་མོ། མི་རབས་མང་པོ་ཞིག་གི་བློ་གྲོས་ཀྱི་ཞུན་དར་ལས་གྲུབ་པའི་རིག་གནས་དག་འཕོ་འགྱུར་གློག་ལྟར་མྱུར་བའི་སྤྱི་ཚོགས་ཆེན་མོ་ཞིག་གི་འགྲན་རྩོད་དང་བརྡབ་གསིག་ཁྲོད་ནས་ལེགས་པར་འཛིན་རྒྱུ་ནི་དགོས་དོན་རྒྱ་ཆེ་བའི་མཛད་འཕྲིན་བླ་ན་མ་མཆིས་པ་ཞིག་ཏུ་གྱུར་ཡོད། དེ་བས་ན། གུང་ཧོ་རྫོང་གི་འབྲེལ་ཡོད་སྡེ་ཁག་སོ་སོས་ཀྱང་མེས་པོས་གནང་བའི་ཤེས་རིག་གི་ཁྱིམ་རྒྱུད་ནོར་བུ་འདི་དག་དཔྲལ་བའི་མིག་བཞིན་གཅེས་པར་སྲུང་བཞིན་ཡོད་དེ། ས་གྲུ་བཞི་མཁར་སྒང་ཞོལ་མ་སྡེ་བ་འདིར་ཨ་མདོའི་ཨ་རྩེད་ཀྱི་ཤུལ་བཞག་རིག་གནས་གསོ་སྦྱོང་ལྟེ་གནས་བཙུགས་ནས། ཨ་རྩེད་ཅེས་པའི་དམངས་ཁྲོད་སྒྱུ་རྩལ་འདི་ལ་གཟི་འོད་ལམ་ལམ་འབར་བའི་སྡིངས་ཆ་གལ་ཆེན་ཞིག་བསྐྲུན་ཡོད། དགུང་ལོ་80་ཡས་མས་ཡིན་པའི་ཨ་ཡེ་སྐར་མ་སྐྱིད་དང་ཨ་ཡེ་ལྕགས་མོ་གཉིས་ཀྱིས་གཙོ་བྱས་པའི་རྒན་པ་རྣམས་ཀྱིས་སྡེ་བའི་ནང་གི་གཞོན་རབས་པ་ཚོར་ཕ་མེས་རང་གི་དབྱངས་རྟ་རེ་རེ་དང་འཁྲབ་སྟངས་རེ་རེ་སྔོན་གྱི་ལུགས་ལ་ཇི་ལྟ་བུ་ཡོད་པ་རྣམས་དེ་ལྟ་དེ་ལྟར་དུ་བུམ་པ་གང་བྱོའི་ཚུལ་དུ་བསླབས་ཏེ། དམངས་ཁྲོད་སྒྱུ་རྩལ་འདིའི་ཚེ་སྲོག་ལ་སྐྱེ་སྟོབས་རྫོགས་པའི་ནུ་ཞོ་བསྣུན་པ་རེད། ཁོང་ཅག་ལ་མཚོན་ན་ཨ་རྩེད་ནི་ཀྱག་ཀྱོག་གི་མི་ཚེའི་བཤུལ་ལམ་སྟེང་གི་དགའ་རོགས་སྐྱོ་རོགས་ཀྱི་ལམ་གྲོགས་བཟང་པོ་ཞིག་དང་། ཁོང་ཅག་གི་སེམས་ཁོང་ནས་དུས་གཏན་དུ་ཡལ་བ་མེད་ཅིང་བསུབ་ཐབས་བྲལ་བའི་བརྩེ་དུང་གི་བྲིས་རིས་གསོན་པོ་ཞིག་ཡིན་པས། ན་ཆུང་དུས་ཀྱི་ལང་ཚོའི་བཀྲག་མདངས་དེ་ཆོས་ཉིད་ཀྱི་འཐོར་རླུང་བཙན་པོའི་དབང་ཤེད་ཀྱིས་བཅོམ་སྟེ། དགའ་བའི་གཉེར་རིས་ཐོད་ལ་བབས་ནས་འགྲོ་འདུག་རང་དབང་གི་གོམ་ཁ་ལྷོད་པོའང་དུས་ཚོད་ཀྱི་སྦྱིན་པར་བྱས་ཡོད་ནའང་། ད་དུང་ཡང་དམངས་ཁྲོད་སྒྱུ་རྩལ་འདིའི་དར་རྒུད་ལ་སྐྱོར་བ་བྱེད་ཀྱིན་པའི་བསམ་སྦྱོར་འདི་ནི་ཅི་འདྲའི་གོང་བཀུར་ཡི་རང་བྱ་རུང་བའི་གནས་ཤིག་རེད་ཨང་། འདི་ཟླ་མགོ་ལ་གསེར་གྱི་ཁ་ཙི་ལ་ཅན། གསེར་ཁ་ཙི་རྒྱག་ནོ་བླ་མ་རེད། ཤ་མ་ལ་ཤོག་གི་ཨ་ལོང་ལ་ཐེ། ཡང་ས་ལ་ལ་མི་སོ་ལོ་ལོ། ད་སྡེ་བ་འདི་ན་གཙོ་བོ་ཆི་ཟེར་ན་གུང་ཧོ་རྫོང་གི་ ད་ཨ་མདོ་ཨར་རྩལ་གི་ཤུལ་བཞག་རིག་གནས་ཀྱི་ལྟེ་གནས་གསོ་སྐྱོང་ས་དེ་མོ་སྡེ་བ་ཟིག་རེད། དེ་ད་མ་ཀ་གཙོ་བོ་སྡེ་བ་འདི་ནང་ནས་ནའང་ལོ་90་དང་80་འདི་མོ་གི་ལོ་ལོ་མང་བ་ནི་དེ་མོ་སྡེ་བ་ཡིན། ནང་གི་སུ་མ་ཀ་གཙོ་བོ་ཆི་རེད་ཟེར་ན་ཨ་མདོ་ཨར་རྩལ་འདི་འོ་ད་ལོ་ལོ་དེ་ཆོ་གི་ངག་ནས་ད་དར་ཆེ་བ་ནི་དེ་མོ་ཟིག་རེད། ད་ནང་གི་སུ་དང་མ་གི་རྩིས་རིག་འདི་སྐོར་འདི་ནང་ནས་ནང་དོན་གཏིང་ཟབ་ནི། ཚིག་སྙན་འཇེབས་ཡོད་ནི་དེ་མོ་ཟིག་དེ་ན་ད་མ་ཀ་གཙོ་བོ་ང་ཆོ་ལ་ཆི་རེད་ཟེར་ན། འོ་ད་རྫོང་རིམ་པ་རིམ་པ་གི་ད་རྒྱ་ལོ་15་ན་ཆོག་གི་གཞན་པ་གི་གྲོས་ཚོགས་ཡང་རང་གི་སྡེ་བ་གི་སྐྱེས་པ་ན་ཆོག་གི་སྐྱེས་མ་ཚང་མ་དེ་སྟེང་ཞུགས་དེ་དང་། འོ་ད་དགའ་རྟགས་ལ་ཡང་ཅིག་མང་ང་མྱོང་ནི་ལངས་ནི་དེ་མོ་ཟིག་རེད། དེ་ན་གོང་ནས་ལ་འདི་ཕྱོགས་ཡང་ད་གདེང་འཇོག་ཚད་མེད་ཡེད་གོ་ནི་དེ་མོ་ཟིག་རེད། ད་མ་ཀ་གཙོ་བོ་ང་ཆོ་རང་ག་ཡང་ཀྲི་པུའུ་ཧྲུའུ་ཅི་ཟིག་ཡིན་པའི་ཆ་ནས་གཙོ་བོ་ཆི་རེད་ཟེར་ན། འོ་ད་མ་འོངས་པ་ན་འདི་རེད། ད་མ་ཀ་གཙོ་བོ་འདི་གི་ཕྱོགས་ནས་ཨ་མདོ་ཨར་རྩལ་འདི་གཙོ་བོ་བཟུང་སྟེ་དང་ད་སྡེ་བ་འདི་གི་ཤུལ་བཞག་རིག་གནས་འདི་ད་འོ་ད་ཇེ་རྒྱས་དང་ཇེ་ལེགས་མ་ཉམས་གོང་འཕེལ་གཏོང་རྒྱུ་འདི་རང་གི་ད་རང་གི་འགན་ཁུར་ལ་རེད། ད་རང་གི་རྗེས་གཞུག་ནས་ཅང་བཞག་ནོ་གི་ཡང་ཅིག་དམ་བཅའ་ཡང་ཡིན། འདི་གང་གི་གི་གི་ལོ་བ་ཚོ་འདི་ཁྲི་ཁ་ནས་བོད་གི་ལུགས་སྲོལ་དགོང་ཚོགས་ཚོགས་རེད་ན་དེ་ལ་ག་གི་རྩེད་རིགས་རྩེ་ནོ་ལངས་ནོ་ང་ཨ་མ་གི་ལངས་ནས་ཡ། རེད་རེད་རེད། འོ་ལེ་ཨ་འགྲོ། སྐད་གྲགས་ཆེ་བའི་ཁྲི་ཀའི་ཧྲང་ཞུགས་རྩེད་རིགས་ཀྱི་རྒྱལ་ཁབ་རིམ་པའི་ཤུལ་བཞག་རྒྱུན་འཛིན་པ་ལྷ་མོ་ནི་ད་ལོ་དགུང་ལོ་74་ཡིན་ལ། ཁོ་མོ་ལ་ལྷན་སྐྱེས་ཀྱི་སྐད་ངག་སྙན་མོ་ཞིག་ཡོད་པའི་ཁར། ཕ་མ་རྣམས་ཀྱང་གླུ་ལེན་གར་རྩེད་ལ་དགའ་ཞིང་། ཁྱད་པར་དུ་ཨར་རྩལ་འཁྲབ་ལེན་བྱེད་པར་ཤིན་ཏུ་མཁས་པས། ཆུང་དུས་ནས་མོ་རང་ལ་ཨར་རྩལ་འཁྲབ་ལེན་བྱེད་པའི་བག་ཆགས་ཟབ་མོ་ཞིག་བཞག་ཡོད་ལ། ཕྱིས་སུ་རིམ་བཞིན་ནར་སོན་པ་དང་བསྟུན་ནས་ས་ཆ་ཡར་མར་དང་གར་སྟེགས་མང་པོ་འགྲིམས་ནས་ཧྲང་ཞུགས་སྡེ་བའི་ཨར་རྩལ་དེ་ཡུལ་ཁམས་འདིར་སྐད་གྲགས་ཆོད་ནས་ཁྱབ་གདལ་དུ་ཕྱིན། ཉེ་བའི་ལོ་འདི་དག་གི་རིང་ལ་ཁྲི་ཀ་རྫོང་རིག་གནས་ཁང་གིས་མཐུན་རྐྱེན་སྦྱར་བ་ལ་བརྟེན་ནས་མོ་རང་སློབ་གྲྭ་ཁག་དང་སྡེ་བ་སོ་སོའི་ནང་དུ་སོང་ནས་ཨར་རྩལ་གྱི་ངག་རྟ་མང་པོ་གཞོན་སྐྱེས་རྣམས་ལ་སློབ་ཁྲིད་གནང་ནས། ཁོང་མོའི་སློབ་མར་གྱུར་པའང་བརྒྱ་ཕྲག་ཁ་ཤས་བྱུང་ནས་དམངས་ཁྲོད་སྒྱུ་རྩལ་འདི་ཉིད་རྒྱུན་འཛིན་དར་སྤེལ་གྱི་ཐད་ལ་ལེགས་སྐྱེས་མི་དམན་པ་བཞག་ཡོད་པས། ཁུལ་རིམ་པ་དང་ཞིང་ཆེན་རིམ་པ། རྒྱལ་ཁབ་རིམ་པ་ནས་གཟིགས་བཟོས་ཀྱི་ཚུལ་དུ་དཔང་ཡིག་དང་བྱ་དགའ་ཡང་མི་ཉུང་བ་ཞིག་སྤྲད་ཡོད། ཆུང་ཚོགས་པ་ཞ་ཡི་ཟིག་རྩེས་ན་ལ་ཡ་ད་རྩེས་ད་མགོ་གི་ཨ་ལོ་རྩེས་ཡ་སྐེ་གི་ཨ་ལོ་རྩེས་ཡ། ན་ནིང་དོ་ཚིགས་ལས་ཙིག་ཟིག་ཞིག་རྒྱུག་ཆེ་གི་ཙིག་ཟིག་རྩེ་ནི་མང་གི་ལེན་ནི་མང་གི། ད་ན་ནིང་ལྷག་པའི་ལ་ད་ན་ནིང་འདི་2017 18་19་འདིའི་ནང་ནས་ད། ད་སློབ་གྲྭ་ཡིན་ན་ཆོག་གི། ད་ང་ཚོ་ཁྲི་ཀ་ནས་རྫོང་ཐོག་ཡིན་ན་ཆོག་གི། རིག་གནས་ཁང་ཡིན་ན་ཆོག་གི། ད་ཕལ་ཆེར་ཚོ་རིག་གནས་ཁང་གི་ང་རོགས་རམ་ཚ་ཞིག་དང་ད་སྡེ་བ་སོ་སོ་ཡོད་གོ་སོང་བས། ཨར་རྩལ་འདི་རྩེ་དགོས་ནོ་རང་གི་རིག་གནས་འདི་གཙོ་བོ་ཡིན་ནོ། གཞན་མི་ཉན་ནོ། མི་རིགས་གི་རིག་གནས་འདི་ཁྱབ་ཆེ་ཡོད་ནོ། ད་དེ་ལ་ཀ་ཨར་རྩལ་གི་འདི་འབྲུ་གི་ནང་ན་ཚོ། མི་ཤེས་ནི་ཟིག་གི་ད་རྩེ་བཏང་ན་མི་ཤེས་ནི་རེད། དེ་གོ་ནི་ཟིག་གི་དེ་ནང་ན་ལོ་ལོན་གི་འབྲི་རྩོམ་མེད་ཟིག་དང་ནི་འདི་བ་གི་བསམ་གྱིས་མི་ཁྱབ་པ་ཡོད་ག་ན། དེ་ཨ་ལེ་རྒན་ན་རྩེ་སྐུ་ཡེ་སོ། དེ་ཞ་ཡི་ཉོ་སྐྱོང་ཡེ་སོ། དེ་ག་རག་རག་ཁྱིམ་མཚེས་གི་མཐུན་སྒྲིལ་དེ་མི་རིགས་གི་མཐུན་སྒྲིལ་དེ་གོ་ནང་ན་ན་རྒྱ་བོད་སོག་གི་མཐུན་སྒྲིལ་འདི་གོ་ཤེས་རི་བཞག་ག་ན། དེ་གི་ཡིན་ན་ད་ན་ནིང་དུས་ཚིགས་ག་ཡིན་ན་ད་ཤེས་གི་ཅིག་ཁྱབ་ཐལ། ཡ་རུ་མ་ཙེ། སྤྲིན་དཀར་རུ་འགྱོ་ས། ཡ་རུ་མ་ཏོ་ཡུ་རེ། ཨ་སོ་ཡ་རུ་མ་སུ་དམ་ཤིམ་ཨ་སི་ཤིམ། ཨ་སོ་ཡ་རུ་མ་དམ་ཨ་སི་དམ། ཨ་སོ་ཡ་རུ་མ་བཟོ་འཇོ་ལོ་ལོ། ཡ་རུ་མ་ཙེ། ཆུ་གཙང་མོ་བཞུ་ས། ཡ་རུ་མ་མེ་ཡུ་རེ། ཨ་སོ་ཡ་རུ་མ་ཨ་ཟོ་ཤི་མེ་ཨ་སི་ཨ་ཤི། ཨ་སོ་ཡ། དང་མ་ལུག་ལང་ཟེར་ཚེ་ཨ་རུ་མ་རྩིས་ད་ད་ཨ་རུ་མ་ད་ཨ་ཙི་གི་ནང་གི་རྣམ་ཤེས་ཡོད་ནི་རེད་གོ་ཟེར་དུག་བཤད་ར་ཡ། ངེད་ལ་དུག་ང་ལུག་ལང་ཟེར་བཤད་ནི་དུག་བྱ་ཡི་བཟོ་ཨ་རོ་ཆུ་ཆུ། ཨ་ཙི་ད་ལ་འདྲེ་འདི་ཀ་ལང་ན། རྒྱུག་ལ་མགོ་ཁྲིད་ན་ཁོ་ཆེ་འདི་ཨང་གི་ཅིག་དང་ལང་ནི་ར་ཟེར་ལང་ན་ད་ཁ་ཡི་གི་ཅིག་ ད་ང་ད་ངས་རྩེ་རིས་བ་གི་ཅིག་དེ་མགོ་ང་མ་ཕུག་འཇུག་ནི་ཆུང་ཆུང་ན་དེ་མོ་དགའ་ནི་ལ་ཡོད་ཀ་ཟེར་ན་རང་གི་དགའ་ཕྱོགས་ཁི་རེ་ཁི་རེ་ར། དེ་ནས་ད་ཨ་རིག་མ་ད་གི་ཅིག་འདི་བ་གི་ཟེར་ན་ངས་ཞ་ཡི་ཚོ་ཁྱེད་ཚོ་རྩེ་ད་ཨ་རིག་མ་འདི་སུ་རྩེ་ན་སུ་དགའ་ནི་དགའ་ནི་ཟིག་ང་ཚོ་ད་ལྟར་ན་ཆུང་རིང་ན་ལོ་ལོན་ཟིག་ཨ་རིག་མ་རྩེ་ན་ཨ་རིག་མ་ར་རྣམ་ཤེས་ཡོད་ཟིག་དེ་ཕྱིར་རྣམ་ཤེས་ཟིག་གཉིས་ཀ་རིག་རྒྱུ་ལ་གོ་ནི་མ་རེད་ད། དེ་ཡང་ལྟ་དུ་སྙན་མོ་ཡིན་ནི་ཟིག་གི་ད་རང་གི་སེམས་ནས་དུ་ཅིག་སྙན་མོ་གི་ལོག་དུ་ཅིག་གསོན་པོ་གི་ལོག་ད་ཅི་ཚོ་རིག་ཁ་ཡོད་ཟིག་ནི་རེད་ཟིག་ཨ་རྩལ་ནི་སོ་ནམ་པ་རེ་རེའི་རུས་པའི་རྐང་ལ་ཟུག་ཅིང་འཚོ་བའི་གཏིང་ལ་ཐིམ་པའི་བླ་སྲོག་གི་དབྱངས་རྟ་ཞིག་སྟེ། དབྱངས་རྟ་འདིའི་ཁྲོད་དུ་མེས་པོ་གོང་མ་དག་གི་ཤེས་རབ་ཀྱི་ཉིང་ཁུ་འདུས་ཡོད་ལ། མི་ཚེ་ཡི་འདུན་མའང་རྙེད་ཡོད། འདི་ལྟར་བླ་སྲོག་སྦྲུམ་པའི་དབྱངས་ཀྱི་དར་དཀར་རིང་མོ་འདི་ཉིད་ལོ་ཟླ་རིས་སུ་འཁོར་བའི་དུས་ཚོད་ཀྱི་བཞུར་རྒྱུན་དང་བསྡོངས་ནས། མི་རབས་ནས་མི་རབས་སུ། ངག་ནས་ངག་བརྒྱུད་དེ། སྐད་ངག་གི་བརྒྱུད་པ་གསོན་པོ་ཞིག་གི་རྣམ་ཤེས་དང་ཁ་དོག་ཡོད་པར་གྱུར་པ་རེད། དེ་བས་ན། དབྱངས་རྟ་འདིས་ལོ་ཟླའི་ཉམས་སད་ཐེག་ཡོད་ལ། རིགས་ཀྱི་དར་རྒུད་བསྲུངས་ཡོད།